མ་ཁྲིད་པ་གལ་མི་འདུག་ས་དེ་སྟེང་ལ་སྤོ་ལོ་ཕར་ཁྲིད་ཚུར་ཁྲིད། དབུགས་ཡག་པོ་ཡོད་ན་ཞབས་པའི་ཕར་ལུས་ཚུར་ལུས། དབྱིངས་ཚ་པོ་ཡོད་པའི་རྐང་རྩེད་སྤོ་ལོ་རྒྱབ་ནས། སྤོ་ལོ་མཁས་པོ་ཡོད་ན་སྤོབས་པ་ཅི་མི་འདུག་དུས་ཚོད་ཡོད་པ་ད་ག་སྤོ་ལོ་འདི་འགོ་ཚུགས། ཁྱེད་ཚོ་མགྱོགས་པོ་འདི་ང་རྗེས་ཟེར་གི་མ་རེད། ང་མ་ལ་བདེ་པོ་ག་ཚོད་ཡོད་མེད་ཧ་གོ་གི་མ་རེད། སོ་ཚོ་འཛུམ་སྟོན་ཁྱེད་ཚོ་མགོ་སྐོར་ཐེབས། སྤོ་ལོ་ཕོག་མ་ཐུབ་ང་སྒོའི་མདུན་ལ་སླེབས། ད་ཁོ་ཚོ་འབད་ས་སྤོ་རོབ་བྱས་ཤག་ངས་དགེ་རྒན་ཆུ་ཚོད་ཡོད་མེད་ཁྱེད་ཚོས་ཐིག་ཐུབ་གི་མ་རེད། བཀག་ཐུབ་གི་མ་རེད། ང་སྲིད་བཏང་ཆ་ང་རས་ང་རང་ཡིད་ཆེས་འདི་ད་ག་བྲིས་ཤག་སྤོ་ལོ་རྒྱབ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 ། ས་དེ་སྟེང་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། གངས་རིའི་འོག་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། རྩྭ་ཐང་སྒང་སྤོ་ལོ་རྒྱབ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 ། ས་དེ་སྟེང་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། གངས་རིའི་འོག་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། རྩྭ་ཐང་སྒང་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། ང་ཚོ་ཚང་མ་སྤོ་ལོ་དང་། རྐང་རྩེད་སྤོ་ལོ་ཆུང་དུས་ནས་དགའ་པོ་ཡོད་ཡོད། གཉིད་ཁུག་ནས་ཉི་མའི་ནང་ལ་སྤོ་ལོ་རྒྱག་པ་གྲོགས་པོ་ཡོད་གོ་རྒྱབ་ཤི་ལ་མ་ཤི་ནས་རྒྱག་པ་བྱེད་ཀྱི་ཡོད། རྗེས་མ་སུ་གཅིག་ཆ་རིག་གསང་པ་བྱེད་ཀྱི་ཡོད། ཞོགས་ཀས་སྔ་ནས་ལངས་མོ་ཊ་ནང་བཞག་ལུས་རྩལ་རྩེད་ཀྱི་རྩེད་ཀྱི་བག་པོ་ལུས་ཀྱི་ལུས་ཀྱི་གཟུགས་པོ་སྦྱོང་བརྡར་མང་སྟངས་སྤོ་ལོ་མང་སྦྱངས། རྗེས་མ་མ་འདྲ་ཅིག་ཆགས་དགོས་ཡག་འདི་དག་རེད་ད། རྐང་40་ནས་60། སྤོ་ལོ་རྒྱབ་ས་ས་ཆ་ཆུང་ཆུང་ནས་ཆེན་པོ། འགྲན་བསྡུར་དུས་ཚོད་ཚར་ནས་ད་དུང་ལོ་གཉིས་མ་གཏོགས་སྤོ་ལོ་མ་བྱེད་དུ་སོང་མི་རྒྱབ་ས་རུ་ནས་རྒྱབ་བྱས་བསྡད། ད་དུང་སུ་ཐབས་ནས་སུ་ཞིག་ཤོར་ནས་རྒྱུས་མེད། སྤོ་ལོ་རྟགས་སུ་རྒྱབ་ནས་མ་འཛུལ་ནས་གལ་མེད། དབྱིངས་ས་ནས་ཕར་ཚ་ཞིག་བཀག་ཐུབ་ཀྱི་མེད། སོ་སོའི་དགའ་རོགས་གཅིག་པོ་བཞག་བྱས་སྤོ་ལོ་རྒྱབ་བྱས་བསྡད། སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། ས་དེ་སྟེང་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། གངས་རིའི་འོག་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། རྩྭ་ཐང་སྒང་སྤོ་ལོ་རྒྱབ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 ། ས་དེ་སྟེང་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། གངས་རིའི་འོག་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། རྩྭ་ཐང་སྒང་སྤོ་ལོ་རྒྱབ་སྤོ་ལོ་རྒྱབ་སྤོ་ལོ་རྒྱབ། ང་ཚོ་ཚང་མ་སྤོ་ལོ་དང་། ང་ཚོ་རྐང་རྩེད་སྤོ་ལོ་དགའ་པོ། རྒྱབ་ཤི་ནས་མི་ཚང་མ་དབྱིངས་ཚ་པོ། བོད་ལ་སྤོ་ལོ་རྒྱབ་ནས་མང་པོ། ད་དུང་ནམ་ཞིག་ལ་ཁ་ལོ་འདི་ཡག་པོ། སྤོ་ལོ་རྒྱབ་སའི་སྒང་ལ་མི་ཚང་མ་རྫིག་པོ། རྒྱབ་ཤི་ནས་མ་ཤི་ནས་ནག་པོ། དབུགས་མ་བཏང་ནས་གཟུགས་པོ་མཁྲེགས་པོ། སྤོ་ལོ་རྒྱབ་དུས་གཤིས་ཀ་འདི་འཇམ་པོ། ང་ཚོ་རྐང་རྩེད་སྤོ་ལོ་དགའ་པོ། རྒྱབ་ཤི་ནས་མི་ཚང་མ་དབྱིངས་ཚ་པོ། བོད་ལ་སྤོ་ལོ་རྒྱབ་ནས་མང་པོ། ད་དུང་ནམ་ཞིག་ལ་ཁ་ལོ་འདི་ཡག་པོ། སྤོ་ལོ་རྒྱབ་སའི་སྒང་ལ་མི་ཚང་མ་རྫིག་པོ། རྒྱབ་ཤི་ནས་མ་ཤི་ནས་ནག་པོ། དབུགས་མ་བཏང་ནས་གཟུགས་པོ་མཁྲེགས་པོ། སྤོ་ལོ་རྒྱབ་དུས་གཤིས་ཀ་འདི་འཇམ་པོ།